དང་པོ་ལ་ཡ་སོ་ཤ་ཆ་ཞིག་ཨ་ནི་ངོ་སྤྲོད་ཞུ་ཡ་ངའི་མིང་ཚེ་རིང་རྡོ་རྗེ་ཟེར་གྱི་ཡོད། ཨ་ནི་འདི་ཚོགས་འདུ་བཅར་ཡ་འདི་ཟུར་དཔང་གི་ངོ་བོ་ཐོག་ནས་བཅར་ཡིན། གདན་ས་ཨ་ནི་ཝིན་ཊར་ཐུར་ཡ་སུད་སི་ཝིན་ཊར་ཐུར་བསྡད་ཡོད། ཐུགས་རྗེ་གནང་། ངས་ད་ག་ནང་བཞིན་ཁོང་ཚོས་ཚང་མར་འཚམས་འདྲི་ཞུ་རྒྱུ་ཆབས་ཅིག་ངའི་མིང་ལ་གངས་ཤུལ་ཚང་ངག་དབང་རྒྱལ་མཚན་ཟེར་གྱི་ཡོད། སྐབས་12པའི་སྤྱི་འཐུས་ཟུར་པ་ཅིག་ཡིན། ད་ལྟ་ཟུར་དཔང་གི་ལས་འགན་ཐོག་ནས་གདན་ས་དཔལ་འདུས་ནང་བསྡད་ཡོད། ད་ག་རེད། ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ང་རྣམ་པ་ཚང་མ་ཚོ་ཡིན། བཟོ་རིག་ཚོགས་ཆུང་གི་དེ་ནས་མི་རིགས་ཚོགས་མི། ལམ་དེ་ལས་ངའི་མིང་གངས་ཤུལ་ཚང་བློ་བཟང་ཡིན། འདིར་དེ་རིང་འདིར་བཅར་དགོས་ཀྱི་འདི་ནི་ཟུར་དཔང་གི་ངོ་བོ་དང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསམ་གཏན་གྲགས་ཡོད། ངའི་མིང་ལ་སེམས་གསོ་ལ་ཚོགས་པའི་འཐུས་མི་ཅིག་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ཚེ་རིང་ངག་ལེགས་ཡིན། ཨ་ནི་ང་བུད་མེད་ཚོགས་པ་ཚོགས་གཞོན་ཡིན། བཀྲ་ཤིས་བདེ་ལེགས། ངའི་མཚན་ནི་ཨ་རོ་ངོ་སྤྲོད་ལ་ངོ་ཚུགས་མེད་ཅིང་ངའི་མིང་ལ་མགོ་དམར་ཚང་བསོད་ནམས་ཟེར་ཡོད། ཁོང་ཚོ་ཆེ། ལོ། བཀྲ་ཤིས་བདེ་ལེགས། ངའི་མིང་ཧེ་ཀ་ཚེ་རིང་དབང་རྒྱལ་ཟེར་གྱི་ཡོད། ང་སུད་སི་ས་གནས་མདོ་སྨད་ཀྱི་ཚོགས་གཙོ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ང་དེ་ཝེ་ནེ་ཛུ་ཝེ་ལའི་བོད་ཀྱི་འཐུས་མི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ངོ་རྣམ་པ་གཉིས་དང་། ཨ་ནི་སུད་སི་བོད་རིགས་མི་མང་གི་སྤྱི་འཐུས་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་ཁོ་ས་ཚང་དབང་ཕྱུག་ཞུ་གི་ཡོད། ང་ས་གནས་ཨེཕ་ཨེ་ཊི་ཀོན་ཕོག་སི་ནས་ཚོགས་ཆུང་གི་ཨ་ནི་བའི་དུས་འདུ་ལྟ་སྦྱོང་བྱ་གི་དུས་ཆེན། བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སྐུ་ངོ་གཙོས་པའི་སྐུ་ངོ་རྣམ་པ་གཙོས་པའི་དང་ཚོགས་གཙོ་གཞོན་གཙོས་པའི་ཚང་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ང་འདིར་བཅར་ཡ་དེ་ད་ལྟ་དབུས་འོས་མི་གི་དེ་འདྲའི་ས་གནས་ཚོགས་ཆུང་ཕ་ལ་བའི་འོས་མི་དེ་སོང་མ་ཟེར་བ་རེད། ཌོག་ཊར་ཟེར་བ་རེད། འོས་བསྡུ་དེ་འདྲ་ཞིག་ཡིན། འདུག་སེ་བྱེད་དུས་ཙམ་པ་ད་རེས་ལས་ཡག་ཐུབ་ཟེར་ཡིན། ངའི་མིང་མགོན་པོ་རྣམ་རྒྱལ་ཟེར་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་དགའ་ནས་བདེ་སྐྱིད་དབྱངས་འཛོམས་ཟེར་གྱི་ཡོད། ང་ས་གནས་ཕོལ་ཁི་ཝིལ་གྱི་འཐུས་མི་རྒྱུན་ལས་ནང་ལ་ཞིག་ཡིན། ཤར་ཡིན། ཨ་ནི་ས་གནས་རང་སྐོར་འཐུས་མི་ཡིན། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ངའི་མིང་ལ་བསྟན་རྒྱལ་ཚེ་རིང་ཟེར་གྱི་ཡོད། ང་རང་ལ་དྭགས་དེ་ཚོགས་ཆུང་གི་འཐུས་མི་ཡིན། བརྗོད་གྲོང་ནས་ད་ལྟ་འཇར་མན་གྱི་དེ་འདྲའི་གྲུབ་ཡག་དེ་འདྲའི་བརྗོད་གྲོང་ཡིན། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཆོག་ཟེར། ངའི་མིང་ལ་ཨང་རིང་ཀརྨ་ནོར་བུ་ཟེར་གྱི་ཡོད། ང་ད་ལྟ་ཌ་ལ་སི་གི་འཐུས་མི་ཡིན་ཞུ། ལྷན་རྒྱས་ཚང་མ་ལ་ཡང་སྔ་དྲོ་བདེ་ལེགས། ངའི་མིང་ལ་ཡང་ཁམས་པ་ཐུབ་བསྟན་ལབ་ཀྱི་ཡོད། ང་ད་ལྟ་ས་གནས་ཀྱི་ལ་དྭགས་ཚོགས་ཆུང་གི་ཨ་ནི་ཚོགས་མི་ད་ལྟ་འོས་བསྡུ་ཚོགས་མི་དུ་ངོས་ནས་དེ་རིང་བཅར་བ་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ལུ་ཅན་ལབ་ཀྱི་ཡོད། བོད་རིགས་ཚོགས་ཆུང་གི་འཐུས་མི་ཡིན། རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་ཤོ་བ་སྐལ་བཟང་འཕྲིན་ལས་དང་ཝེ་ཐེན་སི་འཐུས་མི་ཡིན། ཚང་མ་བཀྲ་ཤིས་བདེ་ལེགས་ཞུ་བའི་ཆབས་ཅིག་ཏུ། ཨ་ནི་ངའི་མིང་ལ་ར་ཁང་ཚེ་རིང་ཟེར་གྱི་ཡོད། ཨ་ནི་ང་ད་ལྟའི་ཡོ་རོབ་དབུས་གཙང་ཆོལ་ཁའི་ཉེན་རྟོག་ཏུ་བཅར་ཡིན། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་ཀརྨ་འཕྲིན་ལས་ཟེར་གྱི་ཡོད། ང་ས་གནས་ར་པ་ཟེར་གྱི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཨ་ཅེ་བཀྲ་ཤིས་ཡིན། ཨ་ནི་ང་དེ་ས་གནས་བསྟན་སྲིད་ཚོགས་ཆུང་གི་རྒྱུན་ལས་ཡིན། རྣམ་པ་ཚོ་ལ་ངས་གུས་འདུད་ཀྱིས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་དང་། ང་ས་གནས་འོས་བསྡུའི་ཚོགས་ཆུང་གི་འོས་བསྡུའི་ཚོགས་མི་ཡིན། ནེ་རུ་ཚེ་རིང་ཆོས་དར་ཟེར་གྱི་ཡོད། སྔ་དྲོ་བདེ་ལེགས་རྣམ་པ་ལྷན་རྒྱས། ང་དེ་ས་གནས་བིལ་དང་མུ་བིལ་ཚོགས་ཆུང་གི་འོས་བསྡུའི་ཚོགས་མི་ཞིག་ཡིན། ངའི་མིང་ལ་གཞས་ཚིག་ཚང་བདེ་སྐྱིད་དབྱངས་ཅན་ཟེར་གྱི་ཡོད། ལྷན་རྒྱས་ཚང་མ་ལ་ཡང་ཞུ་ཡིན། སྐུ་ངོ་བསོད་ནམས་ཆོས་འཕེལ་ལགས་སུད་སི་ཕེབས་ཏེ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ང་ཚོགས་ཆུང་རི་ཀོན་གྱི་འོས་བསྡུའི་ཚོགས་མི་ཅིག་ཡིན། ངའི་མིང་ལ་ཡང་པད་མ་ལམ་ར་ཟེར་གྱི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་དཔལ་བཟང་ཀརྨ་ཟེར་གྱི་ཡོད། ཨ་ནི་ས་གནས་སྦ་ས་གི་འོས་བསྡུ་ཚོགས་མི་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་བཀྲ་ཤིས་བསམ་གྲུབ་ལབ་ཀྱི་ཡོད། ཨ་ནི་ང་སྦ་ས་གི་ས་གནས་འཐུས་མི་ཡིན། སྐུ་ངོ་ལྷན་རྒྱས་ཀྱིས་འོས་པའི་ཨ་ནི་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ང་ས་གནས་སོ་ལོ་གདོང་གི་འོས་བསྡུའི་ཚོགས་མི་ཡོང་དོན་ལ་དེ་རིང་འདིར་བཅར་བ་ཡིན། ཨ་ནི་ངའི་མིང་ལ་ཡེ་ཤེས་བཀྲ་ཤིས་ཟེར་གྱི་ཡོད། ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གུས་པའི་མིང་ལ་བསྟན་འཛིན་དོན་གྲུབ། ད་ལྟ་སང་ཀ་ལན་ས་གནས་ཚོགས་ཆུང་གི་འོས་བསྡུ་ཚོགས་མི་ཡིན། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་ཡང་ཆུ་ཁོལ་པ་ཨོ་རྒྱན་སྦྱིན་པ་ཟེར་གྱི་ཡོད། ང་ས་གནས་ལང་ཀོ་ཊི་གི་འོས་བསྡུ་ལས་ཁུངས་ཡིན། ཚང་མ་སྔ་དྲོ་བདེ་ལེགས་ཞུ་བ་དང་། ཨ་ནི་ངའི་མིང་ལ་གཙང་ཁ་ནོར་བུ་ཞུ་གི་ཡོད། ང་དེ་ས་གནས་ཧོར་རྒན་གྱི་འོས་བསྡུ་ཚོགས་མི་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་འོད་ཟེར་ཡིན། ས་གནས་ཨར་གོང་གི་འཐུས་མི་དང་ད་ལྟ་ནང་བསྟན་འགན་འཛིན་ཡིན། ཚང་མ་ལ་ཞོགས་པ་བདེ་ལེགས། དེ་ངའི་མིང་འཇམ་དབྱངས་ཡིན། ང་སང་ཀ་ལན་ཚོགས་ཆུང་འཐུས་མི་ཡིན། སྐུ་ངོ་ལྷན་རྒྱས་དབུས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཚེ་རིང་ཟེར་གྱི་ཡོད། ང་ལུ་ཛན་ས་གནས་ཀྱི་འཐུས་མི་ཡིན། དེ་རིང་གི་མཛད་རིམ་ཨ་ནི་ང་ཚོ་ཞུ་ཡ་ཡིན། དབུས་འོས་བསྡུ་ལས་ཁང་གི་སྐུ་ངོ་ཤོ་ཟུར་བསོད་ནམས་ཆོས་འཕེལ་མཆོག་དང་། ས་གནས་འོས་བསྡུ་ཚོགས་གཙོ་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས། དེ་ག་ནང་བཞིན་གྱི་སུད་སི་ལི་ཀྲེག་ཏེན་སི་ཊེན་བོད་རིགས་མི་མང་གི་ཚོགས་གཙོ་དང་ཚོགས་གཞོན་གཙོས་པའི་འཐུས་མི་རྣམ་པ། དེ་ག་ནང་བཞིན་ས་གནས་ཀྱི་འོས་བསྡུ་གི་ཟུར་དཔང་དང་ཚོགས་མི་རྣམ་པ། དེ་ག་ནང་བཞིན་གྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་མཛད་གཙོ་རྣམ་པ་གཙོས་པའི་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མར་གུས་བརྩི་དང་བཅས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རྗེས་ལ་ད་ང་ཚོ་དེ་རིང་གི་མཛད་རིམ་ དབུ་འཛུགས་ཞུ་ཡ་ཡིན། མཛད་རིམ་ཐོག་མ་སྙན་སྒྲོན་ཞུས་གྲུབ་པ་རྗེས། ཆུ་ཚོད་དང་པོའི་ཐོག་མི་མང་འདུ་འཛོམས་གནང་རྒྱུ། ཆུ་ཚོད་དང་པོ་དང་སྐར་མ་5ཡི་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་མྱ་ངན་ངག་བཅད་སྐར་མ་1གནང་རྒྱུ། ཆུ་ཚོད་དང་པོ་དང་སྐར་མ་15འི་ཐོག་སུད་སི་ལི་ཏན་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ནས་གསུང་བཤད་གནང་རྒྱུ། ཆུ་ཚོད་དང་པོ་དང་སྐར་མ་25འི་ཐོག་སུད་སི་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ནས་ཚོགས་འདུའི་ངོ་སྤྲོད་གསུང་བཤད་གནང་རྒྱུ། ཆུ་ཚོད་དང་པོ་དང་སྐར་མ་33འི་ཐོག་འོས་བསྡུ་སྤྱི་ཁྱབ་འགན་འཛིན་སྐུ་ངོ་ཤོ་ཟུར་བསོད་ནམས་ཆོས་འཕེལ་མཆོག་ནས་འོས་བསྡུ་ཆེན་མོའི་སྐོར་གསུང་བཤད་གནང་རྒྱུ། དེའི་རྗེས་ལ་བར་གསེང་སྐར་མ་5། དེའི་རྗེས་ལ་མི་མང་ལ་དྲི་བ་དྲིས་ལན་གོ་སྐབས་ཕུལ་རྒྱུ་དང་། དེའི་རྗེས་ལ་སུད་སི་ལི་ཏན་བོད་རིགས་མི་མང་གི་ཚོགས་གཞོན་བླ་གཉན་པད་མ་ལགས་ནས་ཐུགས་རྗེ་ཆེ་གསུང་བཤད། དེ་རིང་གི་མཛད་རིམ་སྙིང་བསྡུས་དེ་ཡིན། དེ་རྗེས་ལ་ད་མཛད་རིམ་དབུ་འཛུགས་ཞུ་ཡ་ཡིན། རྣམ་པ་ཚང་མ་ལྷན་རྒྱས་ཚང་མ་སྐུ་ཕྱག་གནང་བྱས་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་ཡ་ཡིན། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཅིག་གཉིས། དེ་རྗེས་ལ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་སྐུ་སྲོག་བློས་བཏང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་མྱ་ངན་ངག་བཅད་སྐར་མ་1། ཐུགས་རྗེ་གནང་། ཞུ་རྒྱུ་རྒྱ་མ། དེ་རྗེས་ལ་སུད་སི་དང་ལི་ཀེན་ཤི་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་མཆོག་ནས་འཚམས་འདྲི་གསུང་བཤད་གནང་རྒྱུ། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། ས་སྟེང་འཇིག་རྟེན་ཡོངས་རྫོགས་མངའ་བདག་བོད་མི་ཡོངས་ཀྱི་མགོན་སྐྱབས། བོད་མི་ཡོངས་ལ་བཀའ་དྲིན་བླ་ན་མ་མཆིས་པ་ཆེན་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷ་ཕྱག་གྲངས་མེད་སྔོན་དུ་ཕུལ་བ་དང་ཆབས་ཅིག་ད་རིང་འདིར་སུད་སི་དང་ལི་ཀེན་ཤི་དང་བོད་རིགས་མི་མང་སྒྲིག་འཛུགས་གོ་སྒྲིག་འོག་ཨ་ནི་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་སྐུ་ངོ་བསོད་ནམས་ཆོས་འཕེལ་ལགས་ཀྱིས་གཙོས། ས་གནས་འོས་བསྡུ་འགན་འཛིན་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས། དེ་བཞིན་ས་གནས་འཐུས་ཚོགས་ཚོགས་གཞོན་བླ་གཉན་པད་མ་ཚེ་རིང་ལགས་ཀྱིས་གཙོས་པའི་ས་གནས་འཐུས་མི་རྣམ་པ་དང་། ས་གནས་འོས་བསྡུ་ཚོགས་མི་རྣམ་པ། ཟུར་དཔང་རྣམ་པ། དེ་ག་ནང་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ། ཚང་མ་ལ་ སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་འཐུས་ཚོགས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། སྐུ་ངོ་བསོད་ནམས་ཆོས་འཕེལ་ལགས་ལ་དམིགས་བསལ་གྱི་ད་རིང་འདིར་ཆེད་མངགས་ས་གནས་སུ་ཕེབས་གནང་བ་དང་། ད་རིང་འདིར་ལས་རིམ་ནང་མཉམ་ཞུགས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་རིང་འདིར་སྐུ་ངོ་འདི་ས་གནས་ལ་དངོས་སུ་ཕེབས་པ་སོང་ཙང་། ས་གནས་སྒྲིག་འཛུགས་ངོས་ནས་ཨ་ནི་ཅིག་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་སྐོར་ལ་ཨ་ནི་ཅིག་ལོ་རྒྱུས་སྙིང་བསྡུས་ཅིག་འདུག་ཞུས་ན་བསམ་སོང་། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་འདི་བཞིན་ཨ་ནི་ཡུ་རོབ་ནང་སྒྲིག་འཛུགས་ཆེ་ཤོས་ཅིག་ཆགས་ཡོད་པ་དང་། དེ་ཡང་ཕྱི་ལོ་1973་ལོར་དབུ་བརྙེས་པ་དང་། ཕྱི་ལོ་1995་ལོར་ས་གནས་འཐུས་ཚོགས་དབུ་བཙུགས་ནས་ད་ཆ་མི་ལོ་20་ཧྲིལ་པོ་འཁོར་བསྡད་པ་ཞིག་རེད་ཞུ་ཡ་ཡིན། ད་ལྟའི་ཆར་སུད་སི་ས་གནས་ནང་བོད་མི་བསྡོམས་5500་ལྷག་ཏུ་ཚོད་དཔག་བྱས་ཡ་དང་། དེའི་ནང་ནས་སྒྲིག་ཁོངས་སུ་ཡོད་པ་མི་མང་4000་ལྷག་ཡོད་རེད་ཞུ་ཡ་ཡིན། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་སྒྲིག་གཞི་གཞི་འཛིན་ས་དེ། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་དགོངས་དོན་ཐོག་ཨ་ནི་གཏན་འབེབས་དང་བརྩི་སྲུང་དང་ལེན་ཞུ་མུས་ཡིན་པ་དང་། མི་མང་སྒྲིག་འཛུགས་འདི་བཞིན་ས་གནས་ཚོགས་ཆུང་ཁག་25་གཅིག་ཏུ་འདུས་པའི་སྒྲིག་འཛུགས་ཤིག་ཡིན་པ་མ་ཟད། ས་གནས་འཐུས་ཚོགས་ཀྱི་གྲུབ་ཆ་ཡང་ཚོགས་ཆུང་རེ་ནས་འཐུས་མི་རེ་བཅས། འཐུས་མི་25་ནས་གྲུབ་པ་ཞིག་ཡིན། ལོ་གཅིག་གི་ནང་ལ་གྲོས་ཚོགས་ཐེངས་གཉིས་དང་། ཟླ་རེའི་འཐུས་མི་ཚོགས་འདུ་ཐེངས་11་སྐོང་ཚོགས་ཀྱིས་རྩ་དོན་དང་འབྲེལ་བའི་ཨ་ནི་ལས་དོན་རྣམས་གཏན་འབེབས་དང་ལག་བསྟར་དོན་འཁྱོལ་ཨ་ནི་ཞུ་མུས་ཡིན་ཞུ་བ་དང་། ད་ལྟའི་ཆར་འཐུས་ཚོགས་སྐབས་16་པ་འགྲོ་བཞིན་པ་ཡིན། ས་གནས་སྒྲིག་འཛུགས་ནང་རིག་གཞུང་སྡེ་ཚན། ཟློས་གར་སྡེ་ཚན་དང་གསར་འཕྲིན་དྲ་རྒྱ་སྡེ་ཚན། ཨ་ནི་བོད་ཡིག་སློབ་གྲྭའི་སྡེ་ཚན་བཅས། ཨ་ནི་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ཆེད་དུ་སྡེ་ཚན་གསུམ་དུ་ཆགས་ཡོད་རེད། ཟློས་གར་ནང་ལ་ན་གཞོན་ཕོ་མོ་38་བརྒལ་བ་ཡོད་པ་དང་། ཨ་ནི་གསར་འཕྲིན་དྲ་རྒྱའི་ནང་ཚོགས་མི་18་ལྷག་དང་། དེ་བཞིན་ས་གནས་ནང་བོད་ཡིག་སློབ་གྲྭ་ཁག་15་དང་། བོད་ཡིག་སློབ་གྲྭ་རེ་རེ་ནས་འགན་འཛིན་རེ་བཅས། ཨ་ནི་འགན་འཛིན་ལྷན་ཚོགས་ཤིག་ཀྱང་ཟུར་འཛུགས་ཀྱིས་ལས་དོན་འཐུས་ཤོར་མེད་པར་གནང་བཞིན་ཡོད་པ་མ་ཟད། ད་དུང་མུ་མཐུད་བོད་སློབ་གསར་འཛུགས་ཡང་བྱ་མུས་ཡིན་ཞུ་ཡ་ཡིན། མདོར་ན། ཨ་ནི་ས་གནས་སྒྲིག་འཛུགས་འདི་བཞིན་བཅའ་ཁྲིམས་དགོངས་དོན་དང་སྒྲིག་གཞི་འབྲུ་དོན་ཐོག་རྩ་དོན་ཐད་གོམ་པ་མདུན་སྐྱོད་དང་། བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་བསྒྲུབ་རྒྱུའི་ཁ་ཡོད་ལག་ཡོད་ཀྱི་འབད་བརྩོན་ལྷུར་ལེན་བྱེད་བཞིན་པའི་སྒྲིག་འཛུགས་ཤིག་ཆགས་ཡོད་པ་བཅས། ད་རིང་འདིར་ས་གནས་སྒྲིག་འཛུགས་ཀྱི་ངོ་སྤྲོད་མདོར་བསྡུས་ཅིག་ཏུ་ཞུ་ཡ་ཡིན། ཨ་ནི་དེ་ནས་དེ་རིང་འདིར་སྐུ་ངོ་མཆོག་ཨ་ནི་ཐུགས་ཁུར་ཆེ་བཞེས་དང་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་འདི་ག་ས་གནས་ལ་དངོས་སུ་ཆིབས་བསྒྱུར་གནང་བ་དང་། དངོས་སུ་ཆིབས་བསྒྱུར་གནང་བ་དང་། ད་རིང་འདིར་ལས་རིམ་ནང་ལ་མཉམ་ཞུགས་གནང་བ་དེ་ལ་ཨ་ནི་འཐུས་ཚོགས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ག་ནང་བཞིན་སླེབས་ལ་ཉེ་བའི་བོད་མི་མང་སྤྱི་འཐུས་དང་སྲིད་སྐྱོང་གི་འོས་བསྡུ་ཆེན་མོ་འདི་བཞིན་ཨ་ནི་ལྷིང་འཇགས་དང་ཞི་འཇམ་སྒོ་ནས་ཚགས་ཚུད་ཡོང་བ་དང་། མཐའ་མའི་འོས་འདེམས་བྱེད་དགོས་བྱུང་བའི་སྐྱེ་བོ་རྣམས་ཀྱིས་ཀྱང་མང་ཚོགས་ནས་ཇི་ལྟར་རེ་འདུན་ཞུས་པ་བཞིན། བོད་ཀྱི་རྩ་དོན་ཐད་ནུས་པ་འབུར་ཐོན་གྱི་ཞབས་འདེགས་ཞུ་ཐུབ་པའི་སྨོན་འདུན་ཞུ་རྒྱུ་དང་། ད་རིང་འདིར་མཉམ་ཞུགས་གནང་བའི་ས་གནས་མི་མང་ཡོངས་ལ་འབོད་སྐུལ་ཞུ་རྒྱུ་ཞིག་ལ། སྐུ་ངོ་མཆོག་ནས་འོས་བསྡུའི་སྒྲིག་གཞི་སྐོར་བཀའ་སློབ་ལམ་སྟོན་གནང་བའི་སྐབས་ཐུགས་སྣང་གནང་རྒྱུ་དང་། དེ་ག་ནང་བཞིན་བཀའ་སློབ་གནང་བ་གཞིར་བཟུང་གིས་ཨ་ནི་ལག་བསྟར་གནང་ཡ། མང་གཙོའི་ཁེ་དབང་ལོངས་སུ་སྤྱོད་པའི་ཐོག་ནས་ཨ་ནི་ངེས་པར་དུ་འོས་བསྡུ་ནང་ཆ་ཤས་བཞེས་ཡ་དང་། དེ་ག་ནང་བཞིན་འོས་འཕེན་པའི་སྐབས་སུ་ཡིན་ན་ཡང་། ཆོལ་ཁ་དང་ཕྱོགས་རིས་ཀྱི་དབང་དུ་མ་སོང་བར། རྩ་དོན་སྙིང་ལ་བཅངས་པའི་ཐོག་ནས། འོས་ཤིང་འཚམ་པའི་གང་ཟག་ཞིག་ལ་འོས་འདེམས་གནང་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། སོང་ཙང་མི་མང་ཚང་མས་ ཨ་ནི་ཚ་ཚ་འུར་འུར་གྱིས་ཨ་ནི་འོས་བསྡུ་ནང་ཆ་ཤས་བཞེས་ཡ་དང་འོས་ཤིང་འཚམས་པའི་གང་ཟག་ཞིག་ལ་ཨ་ནི་འོས་འདེམས་གནང་རོགས་ཞེས་འབོད་སྐུལ་ནན་ཏན་ཞུ་ཡ་དང་། ཨ་ནི་མཐའ་དོན་དེ་ལ། དེ་རིང་འདིར་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ལྷན་འཛོམས་གནང་བ་དེར་ཐུགས་རྗེ་ཆེ་ཞུ་ཡ་དང་། དབུས་འོས་བསྡུ་ལྷན་ཚོགས་ཀྱི་ལས་འཆར་གཞིར་བཟུང་ཐོག་ཨ་ནི་འོས་བསྡུ་ཆེན་མོ་འདི་བཞིན་ཞི་འཇམ་དང་ཚགས་ཚུད་ངང་ཚགས་ཚུད་ཐོག་ཨ་ནི་འོས་ཤིང་འཚམས་པའི་སྐྱེ་བོ་ཞིག་འོས་འདེམས་ཡོང་བའི་སྨོན་འདུན་ཞུ་རྒྱུ་དང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་པ་དང་། བོད་ལ་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བའི་སྨོན་འདུན་ཤུགས་དྲག་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཚོགས་གཙོ་མཆོག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ནས་གསུང་བཤད་གནང་རྒྱུ། དེ་རིང་འདི་ག་དཔལ་ལྡན་དབུས་འོས་བསྡུ་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་སྐུ་ངོ་བསོད་ནམས་ཆོས་འཕེལ་མཆོག་དངོས་སུ་ཆིབས་བསྒྱུར་བསྐྱངས་ཐུབ་པ་དང་ཚོགས་འདུར་ཕེབས་ཐུབ་པ་འདི་ཡང་ང་ཚོ་གཞུང་སྒེར་མང་ཚོགས་ཚང་མའི་གི་ཚབ་ཞུས་ནས་གུས་འདུད་ཆེན་པོའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ད་ལྟ་མཛད་རིམ་གཞིར་བཟུང་ངས་དེ་ཚོགས་འདུའི་ངོ་སྤྲོད་སྙིང་བསྡུས་ཤིག་སྙན་སེང་ཞུ་རྒྱུ་ཆོག་པ་ཞུ་ཡ་ཡིན། གཙོ་བོ་ད་རེས་སྐུ་ངོ་མཆོག་ཡུ་རོབ་ཁུལ་ལ་ཡ་ཕེབས་དགོས་ཡ་གི་གནད་འགག་འདི། ཉེ་བའི་ཆར་ལ་ཡང་ང་ཚོ་ཡུ་རོབ་ཀྱི་དམིགས་བསལ་སྐུ་ཚབ་དང་ཡུ་རོབ་དོན་གཅོད་གསུམ་པེ་རིས་འབྲེལ་མཐུད་པ་བྱས་ནས་ང་ཚོ་འདི་གའི་དེ་ཟླ་བ་རེ་རེ་ལ་ཡང་ཚོགས་འདུ་རེ་ཚོགས་ཀྱི་ཡོད་རེད། ཁ་པར་གྱི་བརྒྱུད་ནས། སྐབས་རེ་བྲེལ་བ་ཆེན་པོ་བྱེད་དུས་ཟླ་བ་གཉིས་ནས་ཚོགས་འདུ་རེ་ཚོགས་ཀྱི་ཡོད་རེད། དེ་ཡིན་ཙང་ཉེ་ཆར་ང་ཚོ་ཚོགས་འདུ་ཞིག་གི་སྐབས་ལ་ཨ་ནི་ཅིག་ལས་དོན་ཞུ་ཕྱོགས་ཀྱི་ཐོག་ལ་ཡང་ང་ཚོ་ཚན་པ་མང་པོ་ཅིག་གོ་བསྡུར་ཞུ་གི་ཡོད་རེད། དེའི་སྐབས་ལ་ད་འོས་བསྡུ་དེ་ཞེ་པོ་ཅིག་གི་རྣོ་ངར་ཆེན་པོ། གལ་ཆེན་པོ། ལོ་ལྔ་ཚན་གཅིག་ནས་ཐེངས་གཅིག་ཡོང་གི་ཡོད་པ། དེའི་གི་ང་རང་ཚོའི་གི་གཞིས་བྱེས་གཉིས་ཀྱི་འདུན་པ་སྒྲུབ་ཕྱོགས་ཀྱི་ཐོག་ལ་ཡིན་པ་ནས་གནད་འགག་ཆེན་པོ་ཡོད་པ། ལྷག་པར་དུ་བཙན་བྱོལ་གནས་བབ་ཀྱི་ཐོག་ནས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་དང་། ད་ནང་བཞིན་དབུས་འོས་བསྡུ་ལས་ཁུངས་ཀྱི་ཐོག་ནས་ཡིན་པ་ནས་སྔ་རྗེས་ཀྱི་ལམ་སྟོན་ཁ་སྣོན་དེ་འདྲ་འབྱོར་བ་ཡིན་དུས། ད་དེའི་ཐོག་ལ་ཡ་ཅིག་ང་ཚོ་འགན་འཁྱེར་མཁན་ཚོའི་ཐོག་ནས་རེད། མང་ཚོགས་ཀྱི་ཐོག་ནས་ནས་དེ་ལ་ཡ་ཐུགས་སྣང་ཆེན་པོ་ཅིག་གནང་མ་ཐུབ་པ་ཡིན་ན། ང་ཚོས་འདི་ལམ་ལྷོང་ལ་མ་ཕྱིན་པའི་གི་གནས་ཚུལ་བཟོ་འདྲ་བོ། ཕན་ཚུན་དེའི་ནང་ལོགས་ལ་དཀའ་རྙོག་གི་གནས་ཚུལ་དེ་འདྲ་བྱུང་བ་ཡིན་ན། འདི་ང་ཚོ་ལ་ཡ་མི་དགོས་ཡ་ཅིག་ང་ཚོའི་སྒང་ལ་ཡ་དེའི་གི་རིགས་དེ་ཕྲ་མོ་ཙམ་ཡང་མ་ཡོང་ཡ་གི་དོན་དག་ལ་ཚང་མས་གི་ཆུ་མ་འོང་སྔོན་ནས་རབ་དང་རྐྱེན་མ་ཡོང་སྔོན་ནས་ཟློག་ཐབས་ཞུ་དགོས་ཀྱི་ཡོད་པ་ཡིན་ཙང་། དེ་འདྲའི་གི་ཐོག་ལ་ང་ཚོ་གོ་བསྡུར་ཞུ་བའི་སྐབས་ལ། ད་སྒྲིག་གཞི་གི་གོ་དོན་རྟོགས་ཡག་གི་ཐོག་ལ་ཡིན་པ་ནས་འོས་བསྡུ་གི་ཕྱག་ལས་གནང་མཁན་ཚོ་ལ་ཡིན་པ་ནས་ཁ་ཤས་རྟོགས་ཐུབ་དང་མ་ཐུབ་ཀྱི་གནད་དོན་ཅི་རིགས་ཤིག་ག་རེ་ཟེར། འོས་བསྡུ་གི་སྒྲིག་གཞི་ཡོངས་རྫོགས་བོད་ཡིག་ནང་ཡོད་པ་སོང་ཙང་། ང་ཚོ་ཕྱི་རྒྱལ་ཁུལ་དུ་གནས་སྡོད་མང་པོ་ཅིག་ལ་ཡ་བོད་ཡིག་གི་ཐོག་ལ་ཡ་དེ་ཙམ་ཅིག་གི་མཁྱེན་ཆུབ་མེད་པ། མཁྱེན་ཆུབ་ཡོད་པ་ཡིན་ནའི་ཚིག་དོན་གྱི་གོ་རྟོགས་རྟོགས་ཡག་ལ་ཡིན་པ་ནས་ཏོག་ཙམ་ཁྱད་པར་ཡོད་ཡ། འདི་ནང་བཞིན་མང་ཚོགས་ཀྱི་ནང་ལ་ཡིན་པ་ནས་འོས་བསྡུ་གི་གནས་བབ་ཀྱི་ཐོག་ལ་འགྱུར་བ་ག་རེ་ཕྱིན་བཞག་སོ་སོའི་གི་ངོས་ནས་སྲུང་དགོས་ཡ་ག་རེ་བྱེད་དགོས་ཀྱི་འདུག་སྒྲུབ་དགོས་ཡ་ག་རེ་བྱེད་དགོས་འདུག་དེ་ཚོའི་རིགས་དེ་གཅིག་ཏོག་ཅིག་ཞིབ་ཏུ་གསལ་པོ་ར་འཕྲོད་ཡ་གི་ཐོག་ལ་ཡིན་ནའི་དཀའ་ངལ་ཕྲན་བུ་ཡོད་དེ་ངས་སོང་ཡོད། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་ཡ་ག་དུས་ཡིན་པ་ནས་ཅིག་ཞི་བདེ་ལྷིང་འགྲིག་བྱེད་ཡ་གི་འབད་བརྩོན་བྱེད་མཁན་དེ་ཉུང་ཉུང་ཅིག་དང་། ཕར་ཚུར་ལ་ཡ་ཅིག་ཏོག་ཙམ་ཅིག་གི་དབྱེན་སྦྱོར་དཀྲུག་ཤིང་ལ་སོགས་པ། སྐད་ཆ་རྫུན་མ་ཨ་ནི་རྦད་དེ་ཁྱབ་སྤེལ་ཤུགས་ཆེན་པོ་བྱེད་ཡ་ལ་ཡ་ཁ་ཤས་ཅིག་དེ་འདྲའི་ཐོག་ལ་ཡ་ཅིག་ཏོག་ཙམ་གནང་བསྡད་མཁན་བཟོ་འདྲ་པོ་དེ་འདྲས་ཀྱི་ཅིག་མི་མང་ལ་ཡ་མགོ་རྨོངས་ཡ་གི་ཉེན་ཁ་མང་པོ་ཡོད་པ་སོང་ཙང་། དེ་ཚོའི་རིགས་དེ་ཅིག་ང་ཚོ་སྔོན་ཚུད་ནས་ཐབས་ཤེས་ཅིག་བྱས་ནས་ང་ཚོ་གོ་བསྡུར་ཞུས་ནས་གོ་བསྡུར་ཞུས་པ་རེད། གོ་བསྡུར་ཞུས་པའི་མཐའ་མ་དེ་ག་རེ་བྱུང་བ་རེད། ད་དབུས་འོས་བསྡུ་ལས་ཁུངས་ཀྱི་སྤྱི་ཁྱབ་སྐུ་ངོ་འགན་འཛིན་མཆོག་ཡུ་རོབ་ཁུལ་ལ་ཕེབས་ཐུབ་ན། ག་ས་རྒྱ་གར་ཁུལ་ལ་ཡ་ག་ས་ག་ལ་ཕེབས་ནས་ཐུགས་ཕན་གསོས་པོ་ཞེ་པོ་བྱུང་ཤག་ད་ག་ནང་བཞིན་དྲ་རྒྱ་ནང་ལ་བཅར་འདྲི་གནང་དགོས་འདུག་དེ་ཚོ་ཚང་མ་ཐུགས་སྣང་བྱེད་ཀྱི་འདུག་སྟེ། དངོས་སུ་ཅིག་ཕེབས་པ་ཡིན་ན་གང་དང་ཅིག་གི་ཐོག་ནས་འདྲ་ས་མ་རེད། འདི་ང་ཚོ་འོས་བསྡུ་གི་ཕྱག་ལས་གནང་མཁན་ད་ཡུ་རོབ་ཀྱི་ང་ཚོ་དོན་གཅོད་གསུམ་གྱི་འོས་བསྡུ་འགན་འཛིན་རེད། དེའི་གི་ཁྱབ་ཁོངས་ལ་འགན་འཛིན་ལས་རོགས་ཡོད་རེད། ད་ནང་བཞིན་འོས་བསྡུ་གི་འཐུས་མི་སྣ་ཚོགས་མང་པོ་ཞིག་ཡོད་པ་སོང་ཙང་། འདི་ཚོ་ལ་ཡང་ཕན་གྱི་འདུག་ལྷག་པར་དུ་མང་ཚོགས་ལ་ཡང་ ཏན་ཏན་འགྲོ་སོང་དོ་གལ་གང་ཅིའི་ཐོག་འདི་ཁྱད་པར་ཅིག་ཡོང་ས་རེད་བྱས་ནས་ང་ཚོ་འདི་ཐག་གཅོད་བྱས་ནས་ཀྱི་སྙན་སེང་ཞུས་པ་རེད། སྙན་སེང་ཞུས་ནས་སྐུ་ངོ་གི་ལམ་སང་དེ་མ་ཉིད་ལ་ཡ་ད་དེའི་རིགས་ཀྱི་གནད་འགག་ཆེན་པོ་འདུག་ཨ་ནི་ཕེབས་ཡག་གི་ཐབས་ཤེས་ཅིག་གནང་གི་ཡིན་གསུངས་པ་རེད། དེ་གཞིར་བཟུང་གི་ད་ཁ་སང་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡ་ཨ་ནི་མཐོང་མཆན་དེ་གས་དེ་ཞུ་ཡག་ལ་དགའ་རུང་འགོག་པ་རེད་འདུག་ཐབས་ཤེས་བྱས་ནས་ད་དཔེ་དུས་ཚོད་རང་འགག་ཅག་ལ་ཞིབ་ཅིག་ལ་ཡ་ཕེབས་ཐུབ་ཡ་རེད། ཁ་སང་དགོང་དག་ཆུ་ཚོད་10་པ་ཡོལ་ནས་མ་གཏོགས་པེ་རིས་ལ་ཕེབས་ཐུབ་ཡོད་མ་རེད། ད་རང་ཞོགས་པའི་པེ་རིས་ནས་ཕྱག་ཚོད་3་དང་ཕྱེད་ཀ་ལ་བཞེངས་ནས་ཨ་ནི་གནམ་ཐོག་ལ་ཡ་ཆིབས་བསྒྱུར་བསྐྱངས་པ་རེད། དེའི་ཕེབས་ཡ་ལ་ཡ་པེ་རིས་ནས་ཀྱི་གནམ་གྲུ་ཏོག་ཙམ་འགྱངས་ནས་ཕྱག་ཚོད་ཕྱེད་ཀ་ཙམ་ཅིག་འགྱངས་ནས་དེ་འདྲས་ཀྱི་གནས་ཚུལ་བྱས་ནས་འདུག་སེ་ཕེབས་བསྡད་པ་རེད། རྡ་རམ་ས་ལ་ནས་དགོང་དག་ཐོན་ནས་ཞོགས་ཀས་ལྡི་ལི་འབྱོར་བ་དང་གནམ་ཐང་ལ་ཤར་རྒྱག་གནམ་ཐང་ནས་པེ་རིས་ལ་ཕེབས། ཁ་སང་དགོང་དག་ཆུ་ཚོད་ཁ་ཤས་བཞུགས་ནས་ཤར་རྒྱག་དེ་ད་གིན་གནམ་ཐང་ནས་ཀྱི་ཤར་རྒྱག་ནས་གདན་འདྲེན་ཞུས་པ་ཡིན། བྱས་ཙང་ད་དུང་དུས་ཚོད་ད་ཚང་མ་དེ་འདྲའི་བཟོ་འདྲ་བོ་ཅིག་གཅིག་དམ་པོ་ཞེ་པོ་ཅིག་གི་ངང་ལ་ཡང་གནང་བསྡད་ཀྱི་འདུག་དུས་ཚོད་འདི་ལྷག་ཡོང་ཡ་མེད་པ་ཅིག་རེད་ཤག་བྱས་ཙང་དེ་འདྲའི་ཅིག་ལ་ཡ་ད་སྐུ་ངལ་སྐྱོན་བྱས་ནས་འདིར་ཚུར་ང་ཚོས་ཕེབས་རོགས་ཞུས་པ་རེད། དངོས་སུ་ཕེབས་ཡིན་ཙང་ང་ཚོའི་ངོས་ནས་རེ་བ་ཆེན་པོ་ཡོད། མང་ཚོགས་ཀྱིས་ཏན་ཏན་རང་འོས་བསྡུ་འདི་གི་ཐོག་ལ་དབུ་མ་རྫོགས་པ་ལ་ད་ནས་ཅིག་དེ་དོགས་པ་རྣམ་རྟོག་ཡོད་པ་ཡིན་ན་ད་རིང་ང་ཚོ་གསལ་པོ་ཅིག་ཆགས་དགོས་ཀྱི་རེད་བསམ་པའི་གི་ང་ཚོའི་རེ་བ་དང་། དེའི་གཞིར་བཟུང་གི་རེ་བ་ཡོད་པ་ནང་བཞིན་གྱི་སྐྱབས་འཇུག་ཞུས་བྱས་ནས་ཕེབས་དགོས་ཡག་གི་གནད་འགག་ཅིག་འདི་ཆགས་ཀྱི་ཡོད། ཡང་རྣམ་པ་ཚོ་ལ་ཞུ་ཡག་དང་ཡང་ང་ཚོ་རེ་ཟུང་ཅིག་གི་གསུང་ཕྱོགས་ཀྱི་ཆ་ནས་ད་འདི་ནས་ཡང་ག་རེ་བྱས་ནས་ཕེབས་ཀྱི་ཡོད་ན་ཟེར་ཡག་དེ་འདྲའི་ཁ་ཤས་དགོངས་མ་སྲིད་མ་འདྲ་དེ་འདྲའི་རྩ་ཉན་ནི་མེད་དོ། དེ་རིང་འདི་ནས་ཡར་ལ་ཕེབས་ཡག་དེ་དོན་དག་ད་ག་རང་གི་ཆེད་དུ་གཅིག་མཇུག་གཉིས་མཐུད་བྱས་ནས་ཏ་རིག་13་ལ་ཡ་ཨ་ནི་ཡར་རྒྱ་གར་ལ་ཕེབས་ཡོང་ངེས་རེད་འདུག་སེ་གནང་སོང་། བྱས་ཙང་དེའི་ཐོག་ལ་ཡ་ཐུགས་འགན་ཆེན་པོ་གནང་ནས་ས་གནས་ནས་ཞུས་པ་ནང་བཞིན་གྱི་དཔེ་དགོངས་བཞེས་གནང་བྱས་འདུག་སེ་ཕེབས་པ་འདི་ལ་དངོས་གནས་ང་ཚོའི་ངོས་ནས་སྤྲོ་བ་ཆེན་པོ་སྐྱེས་སོང་། སེམས་ཤུགས་ཀྱི་ཐོག་ལ་ཏན་ཏན་ཕན་ཐོགས་ཆེན་པོ་སླེབས་སོང་། འོས་བསྡུ་ལས་རིམ་གྱི་ཐོག་ནས་ཏན་ཏན་རང་ཐུགས་ཕན་གསོ་གི་རེད་བསམ་པའི་རེ་བ་གཅིག་དེ་ཞུ་གི་ཡིན། གཉིས་པ་དེ་ལ་ས་གནས་ཀྱི་ངོས་ནས་ད་སྤྱི་ཟླ་4་པ་ནས་བྱས་ནས་འོས་བསྡུ་གི་ལས་རིམ་འགོ་བཙུགས། དབུས་འོས་བསྡུ་ལས་ཁུངས་ཀྱི་བརྒྱུད་ནས་བཀོད་ཁྱབ་དང་ལམ་སྟོན་སྔ་རྗེས་འབྱོར་བ་དེ་གས་དེ་ང་ཚོས་རྦད་དེ་རྒྱུ་མ་ཕུ་འདེད་རང་བྱས་ནས་ཀྱི་ས་གནས་ཀྱི་འཐུས་མི་སོ་སོ་ལ་ཕུལ་དགོས་ས་འཐུས་མི། འོས་བསྡུ་ཚོགས་མི་ལ་ཕུལ་དགོས་ས་ཕུལ། ཟུར་དཔང་རྣམ་པ་ཚོ་ལ་སྙན་སེང་ཞུ་དགོས་ས་བྱས་ནས་དེ་ཅིག་དུས་ཐོག་སོ་སོ་ལ་ཡང་ཆད་ལུས་མེད་པ་གང་ཐུབ་ཞིག་ཏུ་ཞུས་པ་ཡིན། ལྷག་པར་དུ་གདམ་བྱ་འདེམས་བྱེད་ཀྱི་ཐོག་ནས་ཡིན་ནས་འོས་བསྡུ་གི་འཐུས་མི་དེ་གས་དེ་སྔས་མ་ཡོད་པ་ཡོངས་རྫོགས་འཁྱུར་ནས་ད་ལོ་ལྔ་ཚན་གཅིག་གི་སྤྱི་ཟླ་7་པའི་སྤྱི་ཟླ་5་པའི་ཏ་རིག་1་ནས་ཀྱི་ལོ་ལྔ་གི་ཆེད་དུ་འཐུས་མི་འོས་འདེམས་ཞུ་ཡ། ཟུར་དཔང་དེ་ནང་བཞིན་གྱི་འོས་འདེམས་ཞུ་སྒོ་ད་ནང་བཞིན་ཅིག་དེ་ཚོའི་རིགས་དེ་ཡ་ཅིག་ས་གནས་ས་ཐོག་ནས་ཀྱི་གང་ཞུས་པ་འཆར་གཞི་གང་བཏིང་བ་གཞིར་བཟུང་དབུས་ཀྱི་བཀའ་རྒྱ་ལམ་སྟོན་གཞིར་བཟུང་གི་ས་ཁུལ་སོ་སོའི་ཐོག་ནས་མཐུན་འགྱུར་ཟབ་པོ་གནང་སྟེ་དུས་ཐོག་ལ་ང་ཚོ་དེ་གའི་ཚང་མ་བསྒྲུབས་ནས་དབུས་འོས་བསྡུ་ལས་ཁུངས་ལ་དུས་ཐོག་སོ་སོ་ལ་ཡང་སྙན་སེང་དེ་ཚོ་ཡག་པོ་ཞུ་ཐུབ་སོང་བསམ་གྱི། དེ་ནང་བཞིན་གྱི་ས་ཁུལ་སོ་སོའི་ནང་གི་འོས་བསྡུ་གི་འཐུས་མི། ད་ནང་བཞིན་ཟུར་དཔང་རྣམ་པ་འདི་ཐོག་ལ་ཡང་མཉམ་ཞུགས། ཨ་ནི་ང་རང་ཚོ་ས་ཁུལ་གྱི་ས་གནས་ཀྱི་འཐུས་མི་ཚོགས་འདུ་གི་མཛད་འགན་བཞེས་མཁན་རྣམ་པ་ཚོ་གི་ཐོག་ནས་ཚགས་ཚུད་སྔར་ལྷག་གནང་བའི་བཀའ་དྲིན་ལ་བརྟེན་ནས་ད་ལོ་ང་ཚོ་འོས་བསྡུ་འདེམས་བསྐོ་བྱེད་སྟངས་ཞེ་དྲག་ཡག་པོ་ཆགས་ཀྱི་ཡོད། དེའི་སྙན་སེང་ཅིག་ཞུས་པ་ཡིན་ནའང་། 2011་གི་ལོ་ལ་སུད་སི་ནས་འོས་བསྡུ་འདེམས་བསྐོ་དེ་མི་7925་རེད་ཤག 2006་ལ་མི་1370་རེད། ད་ལོ་2015་ལ་ཡང་མི་3463་གི་འདེམས་བསྐོ་བྱས་ཡོད། 2011་ནས་15་བར་དུ་ལ་ཡང་བརྒྱ་ཆ་80་ཐམ་པ་འཕར་ཡོད། འདེམས་བསྐོ་བྱེད་སྟངས་དེ་ལ། དེ་གས་དེའི་ས་ཁུལ་སོ་སོའི་གི་འགན་འཁྱེར་མཁན་རྣམ་པ་ཚོ་གི་ཡང་དུས་ཐོག་ལ་ཡང་ལྕགས་པོ་གནང་བ། ནང་ཁུལ་ལ་ཡང་ཅིག་ནན་པོ་གནང་གི་བཀའ་དྲིན་ལ་བརྟེན་ནས་ད་འདེམས་བསྐོ་བྱེད་ཡ་དེ་མི་3463་ང་ཚོ་སུད་སི་གཅིག་པུ་རེད། དེ་དང་དེ་ནང་བཞིན་གྱི་ཨོ་སི་ཀྲོ་ལི་ཡ་རེད། ཨི་ཊ་ལི་རེད། ཧང་ག་རི་རེད། འཇར་མ་ནི་རེད། ད་ལྟ་སུད་སི་འོས་བསྡུ་ཚོགས་ཆུང་གི་ཁྱབ་ཁོངས་ཀྱི་རྒྱལ་ཁབ་ཚང་མ་བསྡོམས་པ་ཡིན་ན་མི་3826་རེད། བྱེད་དུས་ས་གནས་སོ་སོའི་ནང་ལ་ཡང་འདེམས་བསྐོ་གི་གྲངས་ཚད་དེ་ཞེ་དྲག་ཡག་པོ་འཕར་བསྡད་ཡོད། དཔེར་ན། འཇར་མ་ནི་སོགས་ཀྱི་ཡིན་ན་སྔས་མ་མི་226་སོགས་ཀྱི་རེད། ད་ལྟ་226། སྔོན་མ་2011་ལ་མི་30་ལས་འདེམས་བསྐོ་བྱེད་ཐུབ་ཡོད་མ་རེད། དེ་འདྲའི་བཟོ་འདྲ་པོ་གི་ལྡབ་འགྱུར་མང་པོ་འཕར་རེད་ཀྱི་གནས་སྟངས་མང་པོ་ཆགས་བསྡད་ཡོད། དེ་ཚོའི་རིགས་དེ་ད་གཙོ་བོ་འོས་བསྡུ་ལས་ཁུངས་ཀྱི་ལམ་སྟོན་ས་གནས་ནས་འདི་གཞིར་བཟུང་གི་ཡང་སྐུལ་ལྕག་དུས་ཐོག་བྱེད་ཐུབ་པ། ཨ་ནི་མི་མང་གི་ནང་ལ་དབུ་ཁྲིད་མཁན་རྣམ་པ་ཚོ་གི་ཐུགས་འགན་བཞེས་པའི་བཀའ་དྲིན་ལ་བརྟེན་ནས་ད་ལྟ་འདེམས་བསྐོ་གི་རྩིས་གཞི་འདི་ད་རྦད་དེ་ཞེ་དྲག་གི་ང་ཚོ་འདི་རྦད་དེ་ཕལ་ཆེར་ཚགས་ཚུད་འདོན་པའི་རང་ཆགས་བསྡད་ཡོད། ད་དོན་དག་ངོ་མ་དེ་སྤྱི་ཟླ་ང་ཚོ་10་པའི་གི་ཚེས་18་དང་3་པའི་གི་20་ཉིན་ཀ་མི་ག་ཚད་སླེབས་མ་སླེབས་དེ་རེད། ད་དེ་ལ་ཡང་ད་ལྟ་ནང་བཞིན་བྱས་པ་ཡིན་ན་ཏན་ཏན་རང་ཚོར་བ་དང་ཤུགས་ཆེན་པོ་ཞེ་དྲག་འདུག་བྱེད་དུས་གནང་སྟངས་དེ་ཚོ་གང་གང་འཚམ་གནང་ཡག་གི་རེ་བ་འདུག་ཡིད་ཆེས་ང་ཚོ་ཞུ་གི་ཡོད། ཨ་ནི་ས་ཁུལ་སོ་སོའི་ནང་ལ་ཡིན་པ་ནས་ ང་ཚོའི་གི་ད་ཟབ་སྦྱོང་ཕྱི་ཟླ་8པའི་ཏ་རིག་1ལ་ཡ་འོས་བསྡུ་གི་འཐུས་མི་གསར་པ་ཡོངས་རྫོགས་ལ་ཟབ་སྦྱོང་ཕུལ་བ་ཡིན། ཟུར་དཔང་རྣམ་པ་ཚོ་གདན་འདྲེན་ཞུས། ད་ནང་བཞིན་ས་ཁུལ་སོ་སོའི་གི་འཐུས་མི་སོ་སོའི་ཐོག་ལ་ནས་ལམ་སྟོན་སྔ་རྗེས་སུ་ཞུས་ནས། ས་ཁུལ་སོ་སོའི་ནང་ལ་འོས་བསྡུ་གི་སྐོར་ལ་ད་ལྟ་རིམ་པ་བཞིན་ནས་ཟབ་སྦྱོང་གནང་གི་ཡོད། གོ་རྟོགས་སྤེལ་གནང་གི་ཡོད། དེའི་ཐོག་ལ་ཡ་ཟུར་དཔང་རྣམ་པ་ལ་གདན་འདྲེན་ཞུས་བྱས་བཀའ་སློབ་གནང་ཡ་བྱུང་སོང་། ད་ནང་བཞིན་ང་ཚོའི་གི་འོས་བསྡུ་གི་ད་ལྟ་འགན་འཛིན་གཞོན་པ་ཟླ་བ་ཚུལ་ཁྲིམས་ལགས་ཕེབས་ནས་ས་ཁག་ཁ་ཤས་ཕེབས་པ་རེད། ང་ས་ཁག་ཁ་ཤས་ལ་ཡང་དངོས་སུ་བཅར་བྱས་ནས་ང་ཚོ་ཞུ་ཡ་བྱུང་། ད་དུང་སང་ཉིན་ཏ་རིག་4དང་ད་དུང་མུ་མཐུད་བྱས་ནས་ང་ཚོ་དེ་འདྲ་བཅར་དགོས་ཡ་མང་པོ་ཡོད། གང་ལྟར་སྤྱི་ཚེས་18ཀྱི་གོང་ལ་ད་དུང་ས་ཁག་ཁ་ཤས་ནང་ལ་ཡང་དཔེ་དང་བའི་ཀུན་ཏུ་བླངས་ནས་ཐུགས་འགན་ཆེན་པོ་བཞེས་ནས་ས་ཁུལ་གྱི་འཐུས་མི་དང་འགན་བཞེས་མཁན་རྣམ་པ་ཚོ་གི་ཐོག་ནས་དེ་འདྲའི་གི་གོ་སྒྲིག་གནང་གི་འདུག་ང་ཚོ་མུ་མཐུད་བྱས་ནས་གི་ད་དུང་བཅར་ཡ་ཡིན། ས་ཁུལ་སོ་སོའི་ནང་ནས་ཡང་གླེང་སློང་ཡག་པོ་གནང་གི་འདུག་ལྷག་དོན་དུ་ད་རེས་དེ་སྐུ་ངོ་མཆོག་ཕེབས་པའི་སྐབས་ལ་ལམ་སྟོན་དང་ང་ཚོ་དྲི་བ་དང་དེ་ཚོ་གསལ་པོ་བྱུང་པ་ཡིན་ན། ད་དུང་ང་ཚོ་གང་ཅིའི་ཆ་ལ་ཡང་ཕུན་སུམ་ཚོགས་པའི་རང་བཞིན་ཆགས་ཡག་གི་རེ་བ་ཡོད་ཞུ་ཡ་ཡིན། ད་ནང་བཞིན་དྲིལ་བསྒྲགས་ཞུ་སྒོ་དེ་ཚོ་ཡིན་ན་ང་ཚོས་དཔེ་དེ་འཐུས་སྒོ་ཚང་པ་དཔེ་གང་དང་གཅིག་གི་ཐོག་ལ་ཡང་དཔེ་དེ་མ་ཆད་པ་བྱས་ནས་འདུག་ཞུས་ཡོད། ཨ་ནི་ཡང་དབྱིན་ཇི་མ་གཏོགས་མཁྱེན་གྱི་མེད་པ་ཚོ་ཡིན་དུས་དྲི་བ་31བཟོས་བྱས་ནས་དེ་འཇར་མ་ནི་སྐད་ནང་ལ་བསྒྱུར། དབྱིན་ཇི་ནང་ལ་ཡོད་པ། བོད་ཡིག་ནང་ལ་ཡོད་པ་བྱས་ནས་དྲིལ་བསྒྲགས་སྔ་རྗེས་བྱས་ནས་འདུག་སེ་ཕུལ་ཡོད། བོད་རིགས་ཚོགས་པའི་དྲ་རྒྱ་དང་དོན་གཅོད་ཀྱི་དྲ་རྒྱ་ལ་སོགས་པ་གང་ཅིའི་ནང་ལ་ཡང་ང་ཚོ་དེ་ཚོའི་རིགས་དེ་དཔེ་དེ་གང་ལྟར་དཔེ་དེ་ད་མ་ཆད་པ་བཟོ་འདྲ་ཅིག་གལ་འགངས་ཆེན་པོ་ལ་བརྩིས་བྱས་འདུག་སེ་ཕུལ་བ་ཡིན། འདི་ཕུལ་བ་ནང་བཞིན་གྱི་ཚང་མས་ཏན་ཏན་རང་ཐུགས་སྣང་གནང་གི་འདུག་འདི་ནང་བཞིན་བོད་རིགས་ཚོགས་པའི་གི་སྤྱི་ཟླ་8པའི་ཏ་རིག་16གི་ཉིན་ཀར་འོས་བསྡུ་གི་སྐོར་ལ་བགྲོ་གླེང་ཅིག་ང་ཚོ་གོ་སྒྲིག་ཞུས་པ་རེད། དེའི་ཐོག་ལ་ངས་འདི་བ་ཅིག་སྒྲིག་གཞི་ནང་ལ་གསལ་པོ་ག་རེ་ཡོད་པ། གནད་འགག་ཆེ་ག་རེ་ཡོད་པ་དེ་ཚོ་བགྲོ་གླེང་དུ་ཞུས་པ་ཡིན། ཁ་སང་ཁེ་ཉིན་ང་ཚོ་འགོ་སྟོད་བྱས་པ་ན་མི་ཕལ་ཆེར་4000ཙམ་ཅིག་གིས་བལྟས་བཞག་ཟེར་འདུག་དེ་འདྲས་བལྟས་པ་ཡིན་ན་མི་4000ཙམ་ཅིག་གིས་དོ་སྣང་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་གང་འཚམ་གྱི་ཅིག་ཚང་མས་ཐུགས་སྣང་ཆེན་པོ་གནང་དང་གནང་བཞིན་པ་རེད་ཤག་བྱས་ནས་དེ་ངས་ད་རེས་སྐུ་ངོ་མཆོག་འདིར་ཕེབས་ཀྱི་སྐབས་ལ་ཡང་སྙན་སེང་ཞུ་ཡ་གཅིག་དང་། ད་དུང་མུ་མཐུད་བྱས་ནས་ང་ཚོ་འདིའི་ཐོག་ལ་གང་ལྟར་དོ་ནན་པོ་གཙང་མ་ཁ་ཆག་སྣ་རལ་མེད་པ་ཅིག་ང་ཚོ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཤག་དེ་འདིའི་ཐོག་ལ་ཡང་ད་རེས་འདི་ད་གཙོ་བོ་སྐུ་ངོ་གི་བཀའ་སློབ་གནང་གི་སྐབས་ལ་ཚང་མས་གསན་བཞེས་ཡག་པོ་གནང་རོགས་གནང་། དེ་ནས་དྲི་བ་དྲི་ཡ་དང་དོགས་སེལ་བྱེད་དགོས་ཡ་ཡོད་པས་ན། ད་ད་རེས་ཞུ་ས་དེ་ངེས་པར་དུ་ད་འདི་ལས་ལྷག་ཞུ་ས་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་རྣམ་པ་ཚོས་ཀྱིས་གང་ཐུབ་པ་ཅིག་དགོངས་པ་བཞེས་བྱས་ནས་ག་རེ་དྲི་བ་གནང་དགོས་ཡོད་པས་ནས་འདི་ལ་འཛེམ་ཟོན་དང་འཚེར་སྣང་མེད་པའི་ཐོག་ནས་གནང་རོགས་གནང་། ཡང་སང་ཉིན་གནངས་ཉིན་དེ་བ་བྱས་ནས་ཡང་དྲི་བ་གཞན་དག་དེ་འདྲའི་དྲན་གི་དྲན་གི་ཁྱི་གི་ཁྱི་གི་བྱས་པ་ཡིན་ན་དེའི་སྐབས་ལན་དེ་ངས་རྒྱག་དགོས་ཀྱི་འདུག་བ་མི་འདུག་དེ་ལྟ་གི་ལྟ་གི་བྱེད་ཀྱི་ཡིན་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་མི་འབོར་ཆེན་པོ་རེད། ད་གིན་དེ་ཚོགས་གཙོས་གསུང་ཡ་དེ་རེད། མི་འབོར་སྟོང་ཕྲག་མང་པོ་རེད་དེ། ད་དེ་རིང་དེ་འཛོམས་ཡ་དེ་མི་100ཡིན་འཛོམས་མ་འཛོམས་ཅིག་ཡོད་ས་རེད། བྱས་དུས་ལྷན་རྒྱས་ཚོས་ཀྱི་བརྒྱུད་ནས་ག་ས་གང་དུ་བརྒྱུད་བསྒྲགས་བྱས་ནས་ཀྱི་གནང་ཐུབ་པ་ཡིན་ན་ནི་ལེགས་སོ་བསྔགས་བརྗོད་ཞུ་ཡ་ཡིན། རྣམ་པ་ཚོས་གནང་ཡང་གནང་གི་རེད། དེང་སང་དྲིལ་བསྒྲགས་ཀྱི་བརྒྱུད་རིམ་འདི་ཤུགས་ཆེན་པོ་སོང་ཙང་། དེ་ཚོའི་ཐོག་ལ་ལྷན་རྒྱས་ཚོས་ཀྱི་ད་རིང་མཉམ་རུབ་གནང་ནས་ས་ཁུལ་སོ་སོའི་ནང་ནས་ཕེབས་མཁན་ཚོ་ད་དེ་འདྲ་དེ་འདྲ་འདུག་ག་ཟེར་བྱས་ང་ཚོ་ཡིན་གཅིག་མིན་གནང་དགོས་ཀྱི་འདུག་ས་བཞུགས་སྒར་དེ་ཆེད་དུ་མངགས་ཀྱིས་དེའི་ཆེད་དུ་ཕེབས་པ་རེད། ང་ཚོ་དེ་ལ་ཡ་དེའི་གསན་བཞེས་གནང་ག་ལ་ཕེབས་མཁན་དེ་བཅར་མ་ཐུབ་པ་སོགས་བྱུང་བ་ཡིན་ན་ཏོག་ཙམ་སྟབས་བདེ་བའི་གནས་ཚུལ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་ཡིན་ནའི་མང་གཙོ་རེད། མང་གཙོ་གལ་ཆེན་པོ་ཡིན་དུས་ཞིབ་ཞིབ་ལབ་ཡ་མི་འདུག་ང་ཚོ་ནི་གོ་སྒྲིག་ཞུ་མཁན་གྱི་ལས་འགན་རེད། ཨ་ནི་ཉན་དང་མི་ཉན་བཅར་དང་མ་བཅར་ནི་དོ་བདག་སོ་སོའི་ཕྱག་ལ་ཡོད་པ་ཡིན་ད་ཞུ་ཚོད་ཟེར་ཐིག་རོགས་བྱེད་ཀྱི་མི་འདུག་ཞེ་པོ་ཅིག་ཞུ་གི་བསྡད་རེད། འདི་ནི་སྐུ་སྟོད་གཏོར་ར་འགྲོ་ཡ་མེད་པར་སྨད་ར་འགྲོ་ཡ་ཉེན་ཁ་ཆགས་ཀྱི་ཡོད་ན་ཞུ་ཡོད་ཤེས་ཀྱི་མི་འདུག་གང་ལྟར་ག་རེ་ཡིན་ནའི་ད་རིང་རྣམ་པ་ཚོས་གསན་བཞེས་ཡག་པོ་གནང་རོགས་གནང་ཞུ་གི། ཐུགས་རྗེ་གནང་།